ཌོ་ནལ་ཁྲོམ་ཕུ་ཡིས་སྤྱི་ཟླ་11པའི་ཚེས་5ཡི་ཉིན་གྱི་འོས་བསྡུ་ཡི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པར་གསལ་བསྒྲགས་བསྐྱངས་ཏེ། ཁོང་ནི་འདས་པའི་མི་ལོ་100ལྷག་གི་རིང་ལ་ལས་དུས་བར་མཚམས་བཞག་པའི་རྗེས་སུ་སླར་ཡང་དེའི་འཕྲོ་ལ་སྲིད་འཛིན་ཐོབ་མཁན་ཐོག་མ་དེ་ཆགས་ཡོད་པ་རེད། ཡིན་ན་ཡང་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོ་དེ་སྤྱི་ཟླ་དང་པོ་ཡི་ཚེས་20ཉིན་ལ་གཞི་ནས་ཚུགས་རྒྱུ་ཡིན་པར་བརྟེན། དེའི་བར་ལ་ཉིན་གྲངས་76ཙམ་ལྷག་ཡོད་པ་དེའི་རིང་ལ་གཞུང་གི་དབང་ཆ་རྩིས་སྤྲོད་རྩིས་ལེན་གྱི་ལས་དོན་མང་དག་ཅིག་སྒྲུབ་དགོས་ཀྱི་ཡོད་པ་རེད། རྩ་བའི་ཆ་ནས་སྲིད་འཛིན་དེ་འོས་བསྡུ་ཡི་ཉིན་གྱི་མཇུག་འབྲས་ཀྱིས་འདེམས་དགོས་མེད་པ་དང་། མངའ་སྡེ་50ནང་གི་འདེམས་ཐོན་ལྷན་ཚོགས་ཀྱི་འཐུས་མི་538ཀྱིས་ཐག་གཅོད་བྱེད་ཀྱི་ཡོད་ཅིང་། མངའ་སྡེ་སོ་སོ་ཡི་འཐུས་མི་ཚོས་སྤྱི་ཟླ་12པའི་ཚེས་17སྔོན་ལ་ལྷན་འཛོམས་ཀྱིས་དངོས་སུ་སྲིད་འཛིན་གསར་པ་འོས་འདེམས་བྱེད་སྲོལ་ཡོད་པ་རེད། དེ་དང་ཆབས་ཅིག་རྒྱབ་གཉེར་དོ་དམ་སྤྱི་ཁྱབ་ལས་ཁུངས་ཀྱིས་འོས་བསྡུ་ཡི་ནང་ལ་རྒྱལ་ཁ་ཐོབ་མཁན་སུ་ཡིན་ངེས་གཏན་བྱུང་བའི་རྗེས་སུ། སྲིད་གཞུང་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གྱི་ལས་དོན་ཁག་ལ་འགོ་འཛུགས་བྱེད་ཀྱི་ཡོད་པ་རེད། དོན་དམ་ལ་སྲིད་དབང་རྩིས་སྤྲོད་རྩིས་ལེན་གྱི་ལས་དོན་མང་པོ་ཞིག་འོས་བསྡུ་མ་བྱས་གོང་ནས་གྲ་སྒྲིག་ཟིན་ཡོད་ཅིང་། ལས་དུས་འཁྱོལ་རན་པའི་སྲིད་འཛིན་དེས་འཆར་ཅན་ཟླ་བ་6གི་སྔོན་ཚུད་ནས་ཕོ་བྲང་དཀར་པོ་ཡི་སྲིད་དབང་བརྗེ་པོ་རྒྱག་པའི་འབྲེལ་མཐུད་ལྷན་ཚོགས་ཤིག་ཚུགས་ཏེ། དབུས་མཉམ་འབྲེལ་གཞུང་གི་སྲིད་དབང་རྗེས་འཇུག་གི་འབྲེལ་མཐུད་པ་དང་གཞུང་གི་ལས་ཁུངས་ཁག་ལ་ལྟ་རྟོག་དང་སློབ་སྟོན་གནང་གི་ཡོད་པ་རེད། འོས་མི་གཙོ་བོ་རྣམས་ཀྱི་འོས་བསྡུ་ལས་འགུལ་ཚོགས་པས་ཀྱང་སྲིད་དོན་ཚོགས་པའི་འོས་མི་མིང་འདོན་གྱི་རྒྱས་འཛོམས་ཚོགས་ཆེན་མཇུག་བསྒྲིལ་བའི་རྗེས་སུ། དོ་བདག་སོ་སོ་ཡི་སྲིད་དབང་གསར་རྙིང་བརྗེ་བའི་ཚོགས་པ་བསྐོ་གཞག་བྱེད་སྲོལ་ཡོད་པ་རེད། དུས་སྐབས་འདི་ལ་འོས་མི་རྣམས་ཀྱིས་འོས་བསྡུ་ཡི་སྔོན་གྱི་གཞུང་དོན་སྒྲུབ་ཡུལ་ས་ཆ་དང་གཞུང་གི་རྒྱབ་སྐྱོར་རག་འགོ་ཚུགས་པར་མ་ཟད། ཚད་ཡོད་པའི་གསང་བའི་སྙན་ཐོ་ཡང་འབྱོར་འགོ་ཚུགས་ཡོད་ཅིང་། སྲིད་འཛིན་དངོས་སུ་ཆགས་པ་དང་སྙན་ཐོ་དེ་དག་ཆ་ཚང་བ་ཞིག་ཆགས་ཀྱི་ཡོད་པ་རེད། འོས་བསྡུ་ཡི་རྗེས་སུ་བདམས་ཐོན་སྲིད་འཛིན་དང་བདམས་ཐོན་སྲིད་འཛིན་གཞོན་པ་གཉིས་ལ། རྒྱབ་གཉེར་དོ་དམ་སྤྱི་ཁྱབ་ལས་ཁུངས་ཀྱི་གཞུང་དོན་སྒྲུབ་ཡུལ་དང་། རྒྱབ་སྐྱོར་གྱི་ཞབས་ཞུ་ཉིན་གྲངས་60ཐམ་པ་རིང་ལ་ཐོབ་ཀྱི་ཡོད་ཅིང་། ལས་ཁུངས་དེས་གཞུང་གི་གལ་ཆེ་ཡི་ལས་གནས་ཁག་གི་འོས་མི་འཚོལ་ཞིབ་དང་། ལས་བྱེད་འདེམས་སྒྲུག་ལས་ཁུངས་སོགས། ལས་ཁུངས་ཀྱི་མི་འབབ་ཆ་རྐྱེན་སྐོར་ལ་ལས་དོན་སྒྲུབ་པར་འབྲེལ་མཐུད་གནང་གི་ཡོད་པ་རེད། འོན་ཀྱང་སྲིད་དབང་རྗེས་འཇུག་གི་དུས་ཚོད་དེ་ལ། 2000ལོ་ཡི་ཕློ་རི་ཌ་མངའ་སྡེ་ཡི་འོས་ཤོག་བསྐྱར་རྩིས་བྱས་པ་དང་། ཁྲོམ་ཕུ་ཡིས་2020ཐམ་པ་ལོ་ཡི་འོས་བསྡུ་ཡི་མཇུག་འབྲས་ལ་རྩོད་པ་གནང་བ། དེ་བཞིན་2021ལོ་ཡི་སྤྱི་ཟླ་དང་པོ་ཡི་ཚེས་6ཡི་ཉིན་ལ་གྲོས་ཚོགས་སུ་ཟིང་ཆ་ལངས་པའི་དོན་རྐྱེན་སོགས་ཀྱིས་ཤུགས་རྐྱེན་ཐེབས་ཡོད་པ་དང་། སྐབས་དེ་ལ་ཁ་ཅིག་གིས་གསར་དུ་བདམས་པའི་གྲོས་ཚོགས་ཀྱི་ཚོགས་འདུ་ཡི་སྐབས་སུ་འོས་ཤོག་གྲངས་བཤེར་ར་སྤྲོད་དང་རྒྱལ་ཁ་ཐོབ་མཁན་གཞུང་འབྲེལ་གསལ་བསྒྲགས་བྱེད་པར་བར་ཆད་བཟོ་ཐབས་བྱས་ཡོད་ཀྱང་། ཁོང་ཚོ་ཡི་དམིགས་ཡུལ་འགྲུབ་ཐུབ་མེད་པ་རེད། སྲིད་དབང་རྗེས་འཇུག་གི་ལས་དོན་དེ་ཞི་བ་དང་བརྟན་ལྷིང་ངང་ནས་བྱེད་ཐུབ་ཀྱི་ཡོད་པའི་དབང་དུ་བཏང་ཡང་ལས་འགན་ཧ་ཅང་ལྗིད་མོ་ཡིན་ཞིང་། དཔེར་ན་གྲོས་ཚོགས་གོང་མའི་སྲིད་གཞུང་ལས་དོན་ལྷན་ཚོགས་དང་གྲོས་ཚོགས་འོག་མའི་སྲིད་གཞུང་བསྐྱར་བཅོས་ལྷན་ཚོགས་ཀྱིས་བཏོན་པའི་Blue Book་ཞེས་པའི་གཞུང་ཐོ་ལྟར་ན། 2020ལོ་ལ་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པ་ལ་ལས་གནས་སྟོང་པ་8000ཙམ་སྐོང་དགོས་བྱུང་ཡོད་པ་དང་། དེའི་ནང་ནས་སྲིད་དོན་མི་སྣ་བསྐོ་གཞག་གི་ཁོངས་གཏོགས་ཡིན་པ་4000ལྷག་ཡོད་པ་རེད། ལས་གནས་མང་པོ་ཞིག་ལ་གསང་བའི་སྒོ་ནས་ཆ་རྐྱེན་ཚང་མིན་ཞིབ་བཤེར་བྱ་དགོས་པ་དང་། ལས་གནས་7000ཐམ་པ་ལ་གྲོས་ཚོགས་གོང་མ་ནས་བཀའ་འཁྲོལ་ཐོབ་དགོས་ཀྱི་ཡོད་སྟབས། ལས་དོན་དེ་ནི་འགོར་གཞི་ཆེ་བ་ཞིག་ཡིན་པ་དང་། སྲིད་འཛིན་བྷའི་ཌེན་གྱིས་དམ་འབུལ་གྲུབ་ནས་ཟླ་བ་7ཕྱིན་པའི་སྐབས་ལ། རྒྱལ་ཁབ་བདེ་འཇགས་ཀྱི་ལས་དོན་དང་འབྲེལ་བའི་ལས་གནས་གལ་ཆེན་གསུམ་ཆ་གཉིས་ད་དུང་གཏན་འཁེལ་བྱུང་ཐུབ་མེད་པ་རེད། སྲིད་དབང་རྩིས་སྤྲོད་རྩིས་ལེན་བྱེད་པའི་དུས་ཡུན་རིང་ལ་འཛིན་སྐྱོང་གི་ལས་དོན་ཁག་མུ་མཐུད་ནས་སྐྱོང་དགོས་ཀྱི་ཡོད་ཅིང་། ལས་དུས་འཁྱོལ་རན་པའི་སྲིད་འཛིན་དེ་ལ་བྱ་དཀའ་བ་ཞ་བོ་ཞེས་འབོད་སྲོལ་ཡོད་པ་དང་། ཁོང་གི་ཤུགས་རྐྱེན་དང་དབང་ཆ་ཉམས་རྒུད་དུ་འགྲོ་བཞིན་ཡོད་ན་ཡང་། སྲིད་དོན་གྱི་ཤུགས་རྐྱེན་ཉུང་བའི་ཐོག་ནས་ལས་དོན་སྒྲུབ་པའི་གོ་སྐབས་ཡོད་པ་རེད། ལྷག་པར་དེའི་ནང་ལ་ཉེས་ཆད་གུ་ཡངས་གཏོང་བའི་དབང་ཚད་ཡོད་ཅིང་། རྩོད་གཞི་ཡོད་པ་ཞིག་ལ་དེ་སྔོན་སྲིད་འཛིན་ཟུར་པ་བུ་ཤི་ཡིས་ཨི་རན་གྱི་གནད་དོན་དང་འབྲེལ་བའི་དཔོན་རིགས་དྲུག་ལ་ཉེས་ཆད་གུ་ཡངས་བཏང་བའི་ཁོངས་ནས། རྒྱལ་སྲུང་དྲུང་ཆེ་ཟུར་པ་ཁ་སི་པར་ཝན་བྷར་གར་ཡང་ཚུད་ཡོད་པ་རེད། རྒྱུན་སྲོལ་གྱི་རྩིས་སྤྲོད་རྩིས་ལེན་གནང་བའི་ནང་ནས་གྲགས་ཆེ་ཤོས་མཐའ་མ་དེ་ནི། སྲིད་འཛིན་རོ་ནལ་རེ་གན་མཆོག་གི་སྐུ་དུས་ནས་བཟུང་། སྲིད་འཛིན་རྣམས་ཀྱིས་སོ་སོ་ཡི་རྗེས་འཇུག་སྲིད་འཛིན་གསར་པ་དེ་ལ་སྐུ་སྒེར་གྱི་ངོས་ནས་ཡིག་ཆུང་ཞིག་འབྲི་སྲོལ་ཡོད་པ་དང་། ཡིག་ཆུང་དེ་སྲིད་འཛིན་གྱི་གཞུང་དོན་སྒྲུབ་སའི་བཀའ་ཤག་གི་གསོག་འཇོག་སྟེང་དུ་འཇོག་སྲོལ་ཡོད་ཅིང་། 1993ལོ་ལ་བུ་ཤི་སྐུ་བགྲེས་པ་མཆོག་གིས་བེལ་ཁི་ལིན་ཏན་ལ། ངས་ཁྱེད་རང་འདི་ནས་བདེ་སྐྱིད་དང་ལྡན་པའི་སྨོན་ལམ་ཞུ་གི་ཡོད། སྲིད་འཛིན་འགའ་ཤས་ཀྱིས་འགྲེལ་བརྗོད་གནང་བ་ལྟ་བུ་ཡི་སྐྱོ་བ་དང་ཁེར་རྐྱང་གི་ཉམས་སྣང་དེ་ང་ལ་ནམ་ཡང་བྱུང་མ་སོང་། ངོས་ནས་ཁྱེད་རང་ལ་རྒྱབ་སྐྱོར་ཆེན་པོ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞེས་འཁོད་གནང་ཡོད་པ་རེད།